འདྲ་ཤོག་ཤེས། རྐྱེན་པ་བཞི་སྦྲགས་ཀྱི་ཚིག་རྐང་གསུམ་པ་དེ་གི་ས་འཁྲིད་ཞུ་རྒྱུ་ཡིན། ཚིག་རྐང་གསུམ་པ་དེ། བདག་དོན་ལ་ཞེན་ན་བྱང་སེམས་མིན་གསུངས་རེད། དེ་ནས་བདག་དོན་ལ་ཞེན་ན་བྱང་སེམས་མིན་གསུངས་འདུག་ལས་ཀ་ཅི་དང་ཅི་བྱས་ན་དགེ་སྒྲུབ་སྡིག་སྤོང་ཡིན་ན་འདྲ། ཚེ་འདི་གི་ཚོང་རྒྱག་རྒྱུ། གླ་རྒྱག་རྒྱུ། གཞུང་གི་ལས་ཀ་སྒྲུབ་རྒྱུ། མདོ་ཚུར་བསྡུ་དགོས་ན་དགྲ་འདུལ་གཉེན་སྐྱོང་ཚོང་སོ་ནམ་ཟེར་འདྲ། ལས་ཀ་ཅི་དང་ཅི་བྱས་ན་འདྲ། དེ་ནས་སྐོར་ར་སྐོར་རྒྱུ་འདྲ་འདྲ། མ་ཎི་འདོན་རྒྱུ་འདྲ་འདྲ། འཁོར་ལོ་སྐོར་རྒྱུ་འདྲ་འདྲ། སྒོམ་རྒྱག་རྒྱུ་འདྲ་འདྲ། དེ་འདྲ་བ་དེ་ང་རང་ཉིད་གཅིག་པོ་གི་དོན་དུ་ཡིན་བསམ་ནས། རང་གཅིག་པོ་ཚེ་རིང་ཟེར། ནད་མེད་ཟེར། མི་འཆོལ་ཟེར། མི་ལྟོགས་ཟེར། དེ་འདྲ་གི་ཆེད་དུ་ཡིན་བསམ་ནས་ལས་ཀ་ཅི་དང་ཅི་སྒྲུབ་ན་དེ་ཚང་མ་བདག་དོན་ལ་ཞེན་པའི། དེ་ཚང་མ་བདག་དོན་ལ་ཞེན་པའི་གི་ལས་ཀ་ཟེར་གྱི་དེ་འགྱུར་འགྲོ་རེད་གསུངས་རེད། བདག་དོན་ལ་ཞེན་ན་བྱང་སེམས་ཟེར་གྱི་དེ། བདག་རང་གི་དོན་དུ་ཞེན་ནས་ལས་ཀ་སྒྲུབ། རང་གཅེས་འཛིན་བྱེད། རང་ལ་ཞེན་ཆགས་ཆེན་པོ་བྱེད་ཚར་དུས། དེ་ནས་བྱང་ཆུབ་སེམས་དཔའ་ཟེར་གྱི་དེ་འགྱུར་ཐུབ་མ་རེད་གསུངས་རེད། བྱང་ཆུབ་སེམས་དཔའ་ཟེར་གྱི་དེ་མ་གཞི་ཆོས་པ་གཅིག་གི་མིང་རེད། ཆོས་པ་དེ་ལ་ཐེག་པ་ཆེན་པོའི་ཆོས་པ་ཟེར། ཐེག་པ་དམན་པའི་ཆོས་པ་ཟེར། འཇིག་རྟེན་པའི་ཆོས་པ་ཟེར། འཇིག་རྟེན་ལས་འདས་པའི་ཆོས་པ་ཟེར་མང་པོ་ཡོད་རེད། དེའི་ནང་ནས་དེ་ནི་འཇིག་རྟེན་ལས་འདས་པའི་ཆོས་པ། ཐེག་པ་ཆེན་པོའི་ཆོས་པ་དེ་ལ་མིང་དེ་བྱང་ཆུབ་སེམས་དཔའ་བཏགས་རེད། བྱང་ཆུབ་སེམས་དཔའ་ཟེར་རྒྱུ་དེ་རང་ལས་ཀྱང་དེ་ནས་གཞན་གཅེས་པ་བཟུང་ཐུབ་མཁན་ཅིག་རང་དོན་ལས་ཀྱང་དེ་ནས་གཞན་དོན་ལ་བསམ་བློ་གཏོང་ཐུབ། གཞན་སེམས་ཅན་གྱི་དོན་དུ་ལ་བསྔོ་བ་བྱེད། སྨོན་ལམ་བྱེད། དེ་ནས་སེམས་ཅན་ཉེ་རིང་རྩ་གསུམ་ཟེར་མཁན་འདྲ། དེ་ནས་རང་ཕྱོགས་ཟེར་མཁན་འདྲ། དེ་འདྲ་ཙམ་མ་ཡིན་པ། དེ་ནས་ཕྱོགས་དང་རིས་སུ་མ་ཆད་པའི་སེམས་ཅན་ཐམས་ཅད་ལ་ཐུན་མོང་དང་ཆ་མཉམ་གྱི་ཐོག་ཏུ་ལ་ཕན་སེམས་དང་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་སྒོམ། སེམས་ཅན་གཞན་སུ་དང་སུ་ཡིན་ན་དེ་འདྲ་ལ་རང་གི་ལུས་ཀྱིས་ཕན་བཏགས་ཐུབ་ན་ལུས་ཀྱིས་ཕན་བཏགས། ངག་གིས་ཚིག་སྙན་པོ་ཅིག་ཁ་ཕན་ཅིག་བཏགས་ཐུབ་ན་ཁ་ཕན་བཏགས་པ། སེམས་ཀྱིས་གཞན་ཕན་ལས་ལ་མཐུ་མེད་ཀྱང་དེ་ཡི་བསམ་པ་རྟག་ཏུ་བྱ་གསུངས་པ་འདྲ་ར། གཞན་སེམས་ཅན་གྱི་དོན་སྒྲུབ་པའི་གི་ནུས་པ་ཆེན་པོ་མེད་ན་ཡང་དེ་ནི་སེམས་ཅན་ཐམས་ཅད་བདེ་སྐྱིད་འོང་བ་ཤོག་སེམས་ཅན་ཐམས་ཅད་ལ་ནད་དང་མུ་གེ། དེ་ནས་འཛིང་རྩོད་འཐབ་འཁྲུག་ལ་སོགས་པ་དེ་འདྲ་བའི་གི་དཀའ་ངལ་དང་སྡུག་བསྔལ་ཐམས་ཅད་ཞི་བར་ཤོག་བསམ། རང་གི་དུས་རྒྱུན་ཆོས་དགེ་བ་འདོན་རྒྱུ་སྒྲུབ་རྒྱུ་སྒོམ་རྒྱུ་གང་བྱས་བྱས་པ་ཐམས་ཅད་དེ་རིང་སྒྲུབ་ཟིན་ཐམས་ཅད་དོ་དགོང་བསྔོ་བ་བྱེད། བསྔོ་བ་བྱེད་དུས་ཡང་དེ་ནས་ནམ་མཁའི་གར་ཁྱབ་ཀྱི་སེམས་ཅན་ཕ་མ་མ་བྱས་པ་མེད་བསམ། ཕ་མ་བྱས་པའི་སེམས་ཅན་དེ་ཐམས་ཅད་སྡུག་བསྔལ་མི་འདོད་ཀྱང་མི་ཤི་ཕྱུགས་མཐོ་ཟེར། བསམ་དོན་མི་འགྲུབ་མི་ཟེར་རྒྱུ་དེ་ཡོང་དགོས་པ། བསམ་རྒྱུ་དྲན་རྒྱུ་མང་པོ། འདོད་པ་ཆེན་པོ། ཆོག་མི་ཤེས་པ་དེ་དེ་འདྲ་ཡིན་ཚར་དུས་བསམ་དོན་འགྲུབ་ཐུབ་མ་རེད། བསམ་དོན་མི་འགྲུབ་ཚར་དུས་ཡང་སེམས་ལ་སྡུག་བསྔལ་དང་དཀའ་ངལ་ཡོད་པ་རེད། སེམས་ཀྱི་སྡུག་བསྔལ། དེ་ནས་ལུས་ཀྱི་སྡུག་བསྔལ། ལུས་ལ་ནད་ན་ཚ། དེ་ནས་ན་རྒྱུ་ཚ་རྒྱུ། ལུས་དེ་ཚེ་ཡུན་རིང་པོ་འདུག་མི་ཐུབ་པ། སྡུག་བསྔལ་མང་པོ་ཡོད་པ་རེད། དེ་འདྲ་གི་སྡུག་བསྔལ་ཐམས་ཅད་ཞི་ནས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་མགོན་པོ་འོད་དཔག་མེད་ཀྱི་གོ་འཕང་ཐོབ་མཛད་ན་མགོན་པོ་འོད་དཔག་མེད་འདྲ་ཅིག་འགྱུར་བར་ཤོག་དྲན། དེ་བསྔོ་བ་དང་སྨོན་ལམ་ད་དེ་འདྲ་བྱེད་ཐུབ་ན་དེ་ནས་བྱང་ཆུབ་སེམས་དཔའ་ཟེར་རྒྱུ་དེ་འབྱུང་རེད། བྱང་ཆུབ་སེམས་དཔའ་ཟེར་རྒྱུ་དེ་འགྱུར་བ་ལ་གཙོ་བོ་གཞན་དོན་ལ་བསམ་བློ་གཏོང་ཐུབ་པ་ཅིག་གཞན་སེམས་ཅན་གྱི་དོན་དུ་ལ་སངས་རྒྱས་འོད་དཔག་མེད་དང་སངས་རྒྱས་ཤཱཀྱ་ཐུབ་པ་འདྲ་འདྲ། གུ་རུ་རིན་པོ་ཆེ་འདྲ། རྗེ་བཙུན་སྒྲོལ་མ་འདྲ་ཅིག་སེམས་ཅན་གྱི་དོན་དུ་ང་ཚོ་ཆོས་སྒྲུབ་ནས་དེ་འདྲ་ཅིག་འགྱུར་བར་ཤོག་དེ་འདྲ་འགྱུར་ན་དེ་ནི་སེམས་ཅན་མང་པོ་ལ་ཕན་བཏགས་ཐུབ་ནུས་པ་ཡོད་རེད། སངས་རྒྱས་དེ་ནི་རང་གི་དེ་འདྲ་སངས་རྒྱས་ཀྱི་གོ་འཕང་ཐོབ་ནས། སེམས་ཅན་མང་པོ་ཞིག་སྡུག་བསྔལ་བསྒྲལ་ཐུབ་པ་ཤོག་བསམ། དེ་འདྲའི་སྐྱེས་ཕོ་མོ་བླ་མ་གྲྭ་པ་ང་ཚོ་སུ་དང་སུ་གི་དེ་འདྲ་སེམས་སྙིང་ཐག་པ་ནས་དྲན་ཐུབ་པ་ཅིག་དང་སྒོམ་ཐུབ་པ་དེ་འདྲ་ཅིག་བྱུང་ན་དེ་དེའི་སྟེང་ནའང་དེ་མ་ཐག་ཏུ་དེ་བྱང་ཆུབ་སེམས་དཔའ་ཟེར་རྒྱུ་དེ་འགྱུར་འགྲོ་རེད། བྱང་ཆུབ་སེམས་དཔའ་ཟེར་རྒྱུ་དེ་ལ་མྱི་བྱང་ཆུབ་སེམས་དཔའ། མི་བྱང་ཆུབ་སེམས་དཔའ། སྐྱེས་པ་བྱང་ཆུབ་སེམས་དཔའ། བུད་མེད་བྱང་ཆུབ་སེམས་དཔའ། གྲྭ་པ་བྱང་ཆུབ་སེམས་དཔའ། བླ་མ་བྱང་ཆུབ་སེམས་དཔའ་ཟེར་དེ་འདྲ་ཡོད་རེད། དུད་འགྲོ་ལ་ཡང་བྱ་བྱང་ཆུབ་སེམས་དཔའ། ཁྱི་བྱང་ཆུབ་སེམས་དཔའ། ཟོག་སེམས་ཅན་བྱང་ཆུབ་སེམས་དཔའ། རྟ་བྱང་ཆུབ་སེམས་དཔའ་ཟེར། བྱང་ཆུབ་ཀྱི་སེམས་དེ་ཚེ་སྔ་མ་ལ་སྒོམ་བརྒྱབ་ནས་དེ་ནས་ཉམས་ལེན་བྱེད་མྱོང་མཁན། ད་ལྟ་བྱང་ཆུབ་སེམས་ཉམས་མ་སོང་ཟེར་གི་དུད་འགྲོ་ཡན་ཆད་བཤད་སོང་ཟེར། དམྱལ་བ་དང་ཡི་དྭགས་ལ་སོགས་པ་འདྲ་གི་ལུས་སྡུག་མོ་བླངས་ན་ཡང་གཞན་ཕན་གྱི་བསམ་པ་དང་སྙིང་རྗེ་ཡོད་མཁན་དེ་འདྲ་ཡོད་ཟེར། དེ་འདྲ་ཡོད་དུས་དེ་ཚོ་ཡང་འདི་ནི་བྱང་ཆུབ་སེམས་དཔའ་ཡིན་བསྡད་མཁན་ཡོད་རེད། བྱང་ཆུབ་སེམས་དཔའ་ཟེར་རྒྱུ་དེ་ངེས་པ་ཅན་དུ་བླ་མ་གྲྭ་པ་ཅིག་དང་གོས་དམར་པོ་གྱོན་མཁན་ཅིག་དང་ཁྲི་མཐོན་པོ་ཅིག་གི་འདུག་མཁན་ཅིག་དང་། སྤྲུལ་སྐུ་མཁན་པོ་ཟེར་མཁན་འདྲ་གོ་གནས་དང་མིང་ཆེན་པོ་ཁུར་འདུག་མཁན་འདྲ་དེ་འདྲ་ཅི་ཡང་ཡིན་དགོས་མ་རེད། དེ་འདྲ་ཡིན་ཟེར་གི་བྱང་ཆུབ་སེམས་དཔའ་ཡིན་ཆེ་དགོས་ཟེར་ཡོད་མ་རེད། ང་རྒྱལ་ཞིག་འདི་ནི་སྤྲང་མོ་ཡིན་ནོ་ཤ། མཁས་པ་ཡིན་ནོ་ཤ། ཐོག་མཐོན་པོ་ཡིན་ནོ་ཤ། གོ་ས་ཆེན་པོ་ཡིན་ནོ་ཤ། དེ་འདྲ་ཞིག་ང་རྒྱལ་གཅིག་ཤོར་དུས་བྱང་ཆུབ་སེམས་དཔའ་གི་དྲི་ཙམ་ཡང་བྲོ་ལེ་མ་རེད། བྱང་ཆུབ་སེམས་དཔའི་དྲི་ཙམ་ཡང་། དེ་ནི་ང་རྒྱལ་མེད་པ་ཞིག་བཀའ་གདམས་པ་ཅིག་གིས་གསུངས་པ་རེད། ཆོས་པ་རྣམ་དག་ཅིག་བྱེད་དགོས་ན་སེམས་ཅན་ཐམས་ཅད་ལ་ང་སྡུག་ཤོས་དེ་ཡིན། ང་ལ་ཡོན་ཏན་མེད། ང་དམའ་ཤོས་དེ་ཡིན་བསམ་ཐུབ་དགོས་གསུངས་པ་རེད། དེ་བསམ་ཐུབ་ན་ཆོས་ཡང་དག་པ་དེ་སེམས་ནང་འོང་ཐུབ་གསུངས་པ་རེད། དེ་རེད་མ་གཏོགས་ང་མཐོན་པོ་ཡིན། སྤྲང་མོ་ཡིན། དྲག་དྲག་ཡིན། ཉི་ཤར་བླ་དཔོན་ཡིན། རྒྱུ་ཆེན་པོ་ཡིན། དེ་འདྲ་བསམ་ན་ང་རྒྱལ་ཆེན་པོ་བྱེད་ཚར་དུས་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་སེམས་ཅན་ཉམ་ཐག་པ་ལ་བརྩེ་སེམས་ལ་སོགས་པ་དེ་འདྲ་བ་དེ་གཏན་ནས་བཤད་མི་ཐུབ་པ་རེད། དེ་འདྲ་ཡིན་དུས་ཆོས་རྣམ་དག་དེ་འོང་མི་ཐུབ་གསུངས་པ་རེད། ཆོས་རྣམ་དག་འོང་བ་ལ་དམིགས་བསལ་དམ་པའི་གདན་ས་ཟེར་ནས་སེམས་ཅན་ཐམས་ཅད་ལས་ཀྱང་ང་སྡུག་ཤོས་ཅན། ང་ལ་ཡོན་ཏན་མེད། ང་འཇོན་པོ་མེད། ང་ལ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ལ་སོགས་པའི་ཉོན་མོངས་པ་ཨང་གི་ད་རང་ཉིད་ཀྱིས་རང་ཉིད་ལ་ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་དེ་ཡོད་ཚར་ནས་བཟུང་སྟེ་ང་ཚོ་སྐྱེས་ཕོ་མོ་བླ་མ་གྲྭ་པ་ཐོག་གོ་ས་ཆེན་པོ་ཡོད་མཁན། མྱི་ཕྱུག་པོ་ཡིན་མཁན། མགོ་ཧྲིང་མཐོན་པོ་ཡིན་མཁན། དཔལ་འབྱོར་ཆེན་པོ་ཡོད་མཁན་སུ་དང་སུ་ཡིན་ན་རང་རྒྱུད་ལ་འདོད་ཆགས་ཨང་གི་ད་ང་རྒྱལ་ཨང་གི་ད། སྡེ་པ་གཞན་དག་ཡག་པོ་རེད་ཡོང་དུས་དེ་ལ་ཕྲག་དོག་ཨང་གི་ད། བདག་གཅེས་འཛིན་བྱེད་པ་ང་རུ་ཆུང་ཆུང་མི་ལོ་འདུག་པའི་གི་ངར་འཛིན་དང་གཅེས་འཛིན་དེ་དང་པོ་ཨང་གི་ལྟ་གི་རེད། ང་རུ་གི་ང་རུ་ལ་ཁ་ཚུར་བཅུག་ན་དེ་ཡོད་ཚར་ནས་བཟུང་སྟེ་ཐོན་མི་གྲགས་ཡིན། ཉི་ཤར་བླ་དཔོན་སྡེ་མང་ཚོགས་འགྲོ་བ་མི་སུ་དང་སུ་རྒྱ་བོད་སུ་དང་སུ་ཡིན་ན་དེ་རང་གཤེད་དང་བཅས་པ་རེད་ཚར་རེད། རང་མི་ངན་གྱི་རེད་ཚར་རེད། ཆགས་སྡང་ཉོན་མོངས་དུག་ལྔ་མེ་འབར་འདུག་མཁན་གྱི་འདི་དེ་འདྲ་ཡིན་འདུག་དེ་ནི་དེ་ལ་བསམ་བློ་བཏང་ན་ང་རྒྱལ་བྱེད་རྒྱུ་ཡོད་མ་རེད། ང་ལ་འདོད་ཆགས་ཞེ་སྡང་ཁོང་ཁྲོ་ང་རྒྱལ་ཕྲག་དོག་ལ་སོགས་པ་ཉོན་མོངས་པ་མང་པོ་འདུག་ང་མི་མ་རབས་ཀྱི་མི་བསོད་ཟད་ཀྱི་མི་ཐ་ཤལ་གྱི་དེ་འདྲ་ཞིག་རེད་འདུག་བསམ། ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་བདག་གཅེས་འཛིན་ངར་འཛིན་དེ་རྣམས་སྤོང་ཆེད་དུ་ཆུང་ཐོག་ལ་འབད་བརྩོན་བྱེད། ད་དེ་སོགས་སྤོང་མ་ཐུབ་ན་ཕྱི་མ་ཤི་འགྲོ་དུས་ལ་དམྱལ་བ་ཡི་དྭགས་དུད་འགྲོ་ཟེར་ངན་སོང་གསུམ་གྱི་སྒོ་ཆེན་ཟེར་གྱི་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ། ཆོས་ཀྱི་གནས་ལུགས་མི་ཤེས། ལས་འབྲས་ཀྱི་དོན་དག་མི་ཤེས་འདུག་པ་དེ་གཏི་མུག་ཟེར་རེད། ཞེ་སྡང་ཟེར་ན་གནོད་བྱེད་ཀྱི་དགྲ་བོ་དེ་འདྲ་རང་གནོད་པ་བྱེད་མཁན་འདྲ་མི་མཐུན་པ་བཟོ་མཁན་འདྲ་དེ་འདྲ་མཐོང་འོང་དུས་དེ་ལ་སེམས་ཁོག་བྱེད། ཡུན་རིང་པོ་དྲང་མོ་ཞེ་ཁོག་བྱེད་འདུག་པ། དེ་འདྲ་དེ་ལ་ཞེ་སྡང་ཟེར། འདོད་ཆགས་ཟེར་ན་རང་གི་རྒྱུ་ཟས་གོས་གོ་ཟས་དཔལ་འབྱོར་གཞིས་འཁོར་བ་སྤང་བུ་འཇོ་བཟའ་ཚེ་རོགས་དེ་འདྲ་ལ་ཕར་ཞེན་ཆགས་ཆེན་པོ་དྲང་མོ་བྱེད། ཤི་འགྲོ་དུས་ཡང་བླ། ཤེས་ཆགས་ལྡན་གྱི་སེམས་དུ་དགོས་ལུགས་བྱས་ན་དེ་དེ་འདྲ་གི་ཞེན་ཆགས་དྲང་མོ་བྱེད། དེ་མང་ཚོགས་ཡིན་ན་བླ་མ་གྲྭ་པ་ལ་ཆ་མཚོན་པ་ཡིན་ན་སྐུ་འདྲ་ཐང་ཀ་བཀའ་དཔེ་ཆ་ཁང་པ་དཔལ་འབྱོར་དེ་འདྲ་ལ་ཞེན་ཆགས་ཆེན་པོ་བྱེད། སྒོར་མོ་ཟན་ཤང་ཐག་ཤི་འགྲོ་དུས་ཡང་བླ་མའི་གདན་དུ་དེ་འདྲ་བྱས་ན་དེ་དེ་ལ་ཞེན་ཆགས་ཟེར་འདོད་ཆགས་ཟེར་རེད། སྔ་མ་བཅོམ་ལྡན་འདས་ཞལ་བཞུགས་པའི་དུས་སུ་ལ་ཡིན་ཡང་ཞེན་ཆགས་ཆེན་པོ་བྱས་བསྡད་ཟེར་གི་སྦྱིན་བདག་མང་པོ་སོ་སོ་གི་ཁང་པ་ནང་ལ་སྦྲུལ་ཆེན་པོ་བྱས་སོང་ཟེར་དེ་འདྲ་ལོ་རྒྱུས་མང་པོ་གསུངས་པ་རེད། དེ་ཡིན་དུས་དེ་ལ་འདོད་ཆགས་ཟེར་རེད། དེ་འགི་དང་མི་འགི་དེ་ང་རུ་ང་རུ་ལ་ཚུར་བརྟག་དཔྱད་བྱེད་དགོས་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ་ཡོད་ཚར་དུས་མི་ཡག་པོ་དྲང་མོ་ཡིན། འཇིགས་པ་དྲང་མོ་ཡིན། བླ་མ་འཇིགས་པ་དྲང་མོ་ཡིན། ཐོག་གོ་ས་མཐོན་པོ་ཡིན། མཁན་པོ་སྤྲུལ་སྐུ་ཆེན་པོ་ཡིན། ང་དྲང་མོ་ཡིན་བསམ་བསྡད་ན་ཡང་དྲང་མོ་རེད་ཡོད་མ་རེད། དེ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེའི་ཤན་ཆེ་ཡོད། མི་ཤན་ཅན་མི་བཙོག་པ་དེ་ནི་མི་སྡུག་མོ་མི་མ་རབས་དེ་འདྲ་རེད་ཚར་ར། དེ་ང་ཚོ་དེ་འདྲ་ཆགས་སྡང་རྨོངས་གསུམ་དེ་ང་ཚོ་ལ་ཡོད་ར། དེ་ང་རང་ཚོ་ང་རྒྱལ་མི་བྱེད་ནི། གང་ཟག་ཚང་སེམས་ཅན་ཐམས་ཅད་ཀྱི་ནང་ནས་ང་སྡུག་ཤོས་ཡིན། ཐ་ཤོས་ཡིན། ཅི་རེད་ཟེར་ན་ང་གི་རྒྱུད་ལ་ཆགས་སྡང་རྨོངས་གསུམ་གྱི་དེ་ནི་ཤན་དྲང་མོ་གི་བསམ། དེ་དེ་འདྲ་ཞིག་སེམས་ངོ་ལྟ་རྒྱུ་དེ་གལ་ཆེན་པོ་རེད། སང་ཉིན་ཆགས་སྡང་རྨོངས་གསུམ་ཐམས་ཅད་དང་བྲལ་ཐུབ་སོང་ན་དེ་ངོ་མ་ང་གང་ཟག་གཞན་དང་མ་འདྲ་བ་མི་གཞན་དང་མ་འདྲ་བ་ད་དེ་འདྲ་འགྱུར་འགྲོ་སྲིད་གི། དེ་འདྲ་ཡིན་ན་དྲང་མོ་རེད། ཡག་པོ་རེད། ངོ་མ་བཟང་པོ་རེད། མཐོན་པོ་རེད། དེ་ཡིན་ནའང་ང་དེ་འདྲ་རེད་ཐུབ་སྲིད་མིན་གི་འདུག་ཤན་ཆེན་པོ་གི་བསམ་ནས། དེ་ནས་དམིགས་ས་སྒོམ། ང་རྒྱལ་སྤོང་རྒྱུ་བྱེད། དེ་ནས་ང་རྒྱལ་ཆེན་པོ་བྱས་ན་ང་རྒྱལ་གྱི་གོང་བུ་ལ་ཡོན་ཏན་གྱི་ཆུ་མི་ཆགས་ཟེར་རེད། ང་རྒྱལ་ཆེན་པོ་བྱེད་ཚར་དུས་ཡོན་ཏན་མང་པོ་འོང་ཐུབ་མ་རེད། ཡོན་ཏན་ཆགས་ཐུབ་མ་རེད། དེ་དེ་འདྲ་ཡིན་དུས་ང་རྒྱལ་སྤོང་སྟེ་དམིགས་ས་བཟུང་དགོས་གསུངས་པ་རེད། དེ་ནས་བདག་དོན་ལ་བཤད་ན་བྱང་སེམས་མི་ཟེར་ར། ད་ཆོས་དགེ་བ་ཅི་དང་ཅི་སྒྲུབ་ན་ང་རུ་ཅོན་ཆུང་གི་དོན་དག་ཡིན། འཁོར་ལོ་ཅིག་བསྐོར་ན་འདྲ། མ་ཎི་ཅིག་འདོན་ན་འདྲ། ཁ་འདོན་ཅིག་འདོན་ན་འདྲ། སྒོམ་ཅིག་རྒྱབ་ན་འདྲ། བཀའ་དཔེ་ཆ་ཅིག་སྦྱོང་ན་འདྲ། བླ་མ་གྲྭ་པ་ཅིག་བྱས་ན་འདྲ། ཤི་དགེ་གསན་ཆོག་ཅིག་འདོན་ན་འདྲ། དེ་མང་ཚོགས་ཡིན་ན་ཆོས་དགེ་བ་སྒྲུབ་རྒྱུ། སྤྱི་དགེ་འདོན་རྒྱུ་དགེ་སོ་སོས་འདོན་རྒྱུ་འགྲོ་རྒྱུ་ཐམས་ཅད་ང་རུ་རྐྱང་པ་མགོ་ཐོན་ཟེར། ང་རུ་རྐྱང་པ་ལངས་འགྲོ་ཟེར་ཡིན་བསམ་ནས་བདག་དོན་དང་ང་རུ་གི་དོན་དག་རྐྱང་རྐྱང་ལ་ཞེན་བཞག་ན་ཆོས་རྣམ་དག་དེ་འགྱུར་མི་ཐུབ་གསུངས་པ་རེད། ཐར་པའི་ཆོས་སུ་ཐར་པ་ཐོབ་ཟེར་དང་སངས་རྒྱས་གོ་འཕང་ཐོབ་ཟེར་དེ་འདྲ་དེ་གཏན་ནས་འགྱུར་རྒྱུ་མེད་གསུངས་རེད། དེ་འདྲ་ཡིན་དུས་བདག་དོན་ལ་ཞེན་པ་དེ་སྤང་ཆེ་ཐུབ་ཆུང་ཐུབ་བྱས། ང་རང་ཚོ་ཚང་མ་སོ་སོ་སྐྱེ་བོ་རེད་ཚར་དུས་ལ་བདག་དོན་ལ་ཞེན་པ་ཕྲ་མོ་དེ་མཐོང་སྤང་རེད། དེ་ར་ཁ་རུ་སྤང་ཐུབ་མ་རེད། དེ་ཡིན་མེད་པ་བཟོ་ཐུབ་མ་རེད། དེ་ཡིན་ན་ཡང་བདག་དོན་ལ་ཞེན་པ་དེ་རགས་པ་སྤང་འོང་ཐུབ། ད་ཆོས་དགེ་བ་ཅི་དང་ཅི་སྒྲུབ་ན་མ་གྱུར་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཡིན་བསམ། ང་གཅིག་པུ་གི་དོན་དུ་མིན་དྲན། གཞན་དོན་དུ་བསམ་བློ་གཏོང་རྒྱུ་དེ་གལ་ཆེན་པོ་རེད། གཞན་དོན་དུ་བསམ་བློ་གཏོང་ན་བསོད་ནམས་རང་ལ་འཁོར་ཟེར་རེད། བསམ་བཟང་མྱི་ལ་བྱས་ན་བསོད་ནམས་རང་ལ་འཁོར་ཟེར་རེད། བསམ་པ་བཟང་པོ་དེ་མྱི་ལ་བྱས། སེམས་ཅན་ཐམས་ཅད་ཀྱི་ནད་ཡམས་མུ་གེ་ཐམས་ཅད་ཞི་བར་ཤོག། སེམས་ཅན་ཐམས་ཅད་ཀྱི་ན་རེ་ཚ་གེ་ཐམས་ཅད་ང་ན་རྒྱུ་གི་གོ་ཆོད་འགྲོ་བར་ཤོག་དྲན། བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་ཟེར། སེམས་ཅན་ཐམས་ཅད་ང་རང་དང་ཕྱོགས་གཅིག་ཏུ་སྡུག་བསྔལ་ཐམས་ཅད་ཞི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་དྲན་རྒྱུ་དེ་བདག་གཞན་མཉམ་པའི་བྱང་ཆུབ་ཀྱི་སེམས་སྒོམ་པ་ཟེར། དེ་འདྲ་དེ་ལྷོད་ལྷོད་བྱས་ཡུན་རིང་པོ་ལ་སྒོམ། ཡུན་རིང་པོ་དྲན་ཐུབ་དགོས་པ་རེད། རེད་མ་གཏོགས་ཆོས་བཤད་ཁྲིད་ཀ་ཉི་མ་གཅིག་གཉིས་ཉན་ཟིག་ཁེ་རོ་གི་ཕན་མ་རེད། བདག་གཞན་མཉམ་པའི་བྱང་ཆུབ་ཀྱི་སེམས་ཡུན་རིང་པོ་ཉི་མ་མང་པོ་སྒོམ་རྒྱུ། བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་ཟེར་རྒྱུ་དེ་གཞན་གྱི་སྡུག་བསྔལ་ཐམས་ཅད་བདག་ལ་སྨིན་པར་ཤོག། བདག་གི་ཚེ་བསོད་ནམས་དགེ་བ་ཐམས་ཅད་གཞན་ལ་ཐོབ་འགྲོ་བར་ཤོག་དྲན། རྒྱལ་སྲས་བྱང་ཆུབ་སེམས་དཔའ་ཆེན་པོ་རྣམས་ཀྱིས་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་དེ་ལྟ་བུ་རླབས་པོ་ཆེ་བྱང་ཆུབ་སེམས་རླབས་ཆེན་པོ་དེ་འདྲ་ཡང་སྒོམ་པ་རེད། དེ་འདྲ་ཡིན་དུས་དང་པོ་བདག་གཞན་མཉམ་པའི་བྱང་ཆུབ་ཀྱི་སེམས་སྒོམ། བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་སྒོམ། དེ་བྱས་ན་བསོད་ནམས་ཆེན་པོ་འབྱུང་བ་རེད། བསམ་བཟང་མྱི་ལ་བྱས་ན་བསོད་ནམས་རང་ལ་འཁོར་ཟེར། དེ་ནི་རང་ཚེ་རིང་བ་ནད་མེད་པ་ལོངས་སྤྱོད་ཆེ་བ་ལ་སོགས་པ་དེ་འདྲ་འགྱུར་བ་རེད། དེ་རེད་མ་གཏོགས་ང་རང་གཅིག་པུ་མི་ན་བ་ཤོག། མི་ཟ་བ་ཤོག། སྡུག་མོ་མི་རེག་པ་ཤོག། རྒྱུན་ཁང་དུ་ན་རྒྱུ་ཚ་རྒྱུ་མྱེ་གི་ཚིག་རྒྱུ་ཆུ་གི་ཁོལ་རྒྱུ་རླུང་གི་སྤོ་རྒྱུ་ཅི་རེད་སོང་ན་ཁོ་གཏམ་སྣེ་གཅིག་མེད། སྡུག་སྦྱོང་ངོ་མ་རེད་སོང་ནས་དེ་འདྲ་ཞིག་ལྟོས་སྡོད་དོ། བསམ་ངན་ཁོག་ཆུང་བལྟས་དེ་ར་རང་ཚེ་ཐུང་ཟེར་ནད་མང་ཟེར་མི་སྡོད་མི་ཉན་ཟེར་དེ་འགྱོ་ཙམ་རེད་མ་གཏོགས་རང་ཁེ་རུ་ཞི་མོ་སྤྲོ་མོ་ཅིག་རེད། རྒྱུན་ཁང་སྡུག་སྡུག་བསྔལ་གི་མནར་བར་འགྲོ་དུས་རང་ཁེ་རུ་བདེ་སྐྱིད་རེད་འོང་མི་ཅིག་དེ་འདྲ་ཅིག་འོང་རྒྱུ་བཅུག་ཡོད་མ། ད་དེ་འདྲ་ཡིན་དུས་བྱང་ཆུབ་ཀྱི་སེམས་ཟེར་རྒྱུ་དེ་ལ་སེམས་ཅན་གྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་ངས་ཆོས་ཤོད་རྒྱུ་འདོན་རྒྱུ་སྒྲུབ་རྒྱུ་སྒོམ་རྒྱུ་དགེ་རྩ་འདི་ཚོ་སྒྲུབ་རྒྱུ་ཡིན་བསམ་སེམས་ནང་དེ་དྲན་ཐུབ་དགོས་པ་རེད། དེ་དེ་འདོན་སྐོར་ར་བསྐོར་ན་འདྲ། དབང་ཞུས་ན་འདྲ། ཁ་འདོན་འདོན་ན་འདྲ། བཀའ་དཔེ་ཆ་སྦྱོང་ན་འདྲ། ཆོས་ཞུས་ན་འདྲ། སྒོམ་རྒྱབ་ན་འདྲ། མ་ཎི་འདོན་ན་འདྲ། འཁོར་ལོ་བསྐོར་ན་འདྲ། མདོ་ཚུལ་དུ་བཞག་ན་དགེ་བ་ཅི་དང་ཅི་བསྒྲུབ་ན་སྐུ་གསུང་ཐུགས་རྟེན་སྐུ་འདྲ་བཞེངས་རྒྱུ། ལྷ་ཁང་བཞེངས་རྒྱུ། ཐང་ཀ་བྲི་རྒྱུ། མཆོད་པ་ཕུལ་རྒྱུ། རྒན་པ་ཁག་ཐམས་ཅད་ས་ལ་ལངས་འགྲོ་ཟེར་གི་རིམ་གྲོ་མང་པོ་བརྒྱབ་ཟིན་ན་རིམ་གྲོ་བརྒྱབ་རྒྱུ། མྱི་ཤི་འགྲོ་དུས་ལ་ཤི་བོ་ལ་ཆོས་བྱེད་བྱེད་སྒོ་མང་པོ་བརྒྱབ། བསྔོ་རྟེན་མང་པོ་ཁུར་ཡར་ཞུ་རྒྱུ་བྱེད་ར། དེ་འདྲ་ཐམས་ཅད་ལ་ཤི་བོ་ཐམས་ཅད་ཀྱི་དོན་དུ་ཡིན། ང་ཚོའི་ཤི་བོ་གཙོ་བོ་བྱས་པའི་གི་ཤི་བོ་ཐམས་ཅད་ཀྱི་དོན་དུ་ཡིན། ང་རང་གཙོ་བོ་བྱས་པའི་གི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཡིན། སེམས་ཅན་ཐམས་ཅད་མགོ་ཐོན་ཟེར་ལམ་དྲོངས་ཟེར། འོ་དེ་འདྲ་ཡིན་སོང་ན་གསོན་རིམ་རྒྱག་ན་དེ་འདྲ་གསོན་ཆོག། རྒྱ་ནག་དེ་འདྲ་ཤི་བོ་གི་ཆེད་དུ་ལ་ཤི་ཤོག་གི་ཤོག་བྱས་ན་མ་གཞི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དོན་དུ་ཡིན་དྲན་ནས་དེ་བསམ་པ་བཟང་པོ་དེ་འདྲ་ཅིག་གི་ཐོག་ལ་བསྔོ་བ་བྱེད་རྒྱུ་དེ་གལ་ཆེན་པོ་རེད། དེ་འདྲ་དེ་སྐྱེས་ཕོ་མོ་སུ་དང་སུ་གིས་བྱེད་ཐུབ། སུ་གིས་ངོ་མ་སེམས་ནང་ཉམས་ལེན་བྱེད་ཐུབ་ན་དེ་བྱང་ཆུབ་སེམས་དཔའ་རེད་འགྲོ་རེད། བུ་ཕྲུག་ལོ་ཆུང་ཆུང་གཅིག་གིས་དེ་འདྲ་གི་བསམ་པ་བཟང་པོ་དེ་ཁུར་ཐུབ་ན་བུ་ཕྲུག་ལོ་ཆུང་ཆུང་དེ་བྱང་ཆུབ་སེམས་དཔའ་རེད་འགྲོ་རེད། ཕྱི་མཛེས་ནང་མཛེས་བུ་དང་བུ་མོ་ལོ་ཉུང་ཚོ་གིས་དེ་འདྲ་གི་བསམ་བཟང་ཅིག་ཁུར་ཐུབ་ན། ཡར་ལོ་ཁྲ་ཁྲའི་ནང་གི་དེ་འདྲ་གི་བསམ་མནོ་ཅིག་ཁུར། བྱང་ཆུབ་ཀྱི་སེམས་བདག་གཞན་མཉམ་པའི་བྱང་ཆུབ་ཀྱི་སེམས་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་དེ་འདྲ་ཅིག་སྒོམ་ཉམས་ལེན་བྱེད་སེམས་ནང་དུས་རྒྱུན་དྲན་ཐུབ་ན་དེ་སྐྱེས་ཕོ་མོ་དེ་བྱང་ཆུབ་སེམས་དཔའ་འགྱུར་འགྲོ་རེད། མྱི་རྒན་མ་རྒན་རྒྱ་ཤུག་སྐྱུ་རུ་གཅིག་ཀྱང་དེ་འདྲ་གི་སེམས་དེ་བྱེད་ཐུབ་ན་དེ་ཡང་བྱང་ཆུབ་སེམས་དཔའ་འགྱུར་འགྲོ་རེད། བླ་མ་གྲྭ་པ་སུ་དེ་འདྲ་བྱང་ཆུབ་ཀྱི་སེམས་དེ་བྱེད་ཐུབ་ན་དེ་དེ་སུ་མ་བྱང་ཆུབ་སེམས་དཔའ་འགྱུར་འགྲོ་རེད། དེ་མ་ཡིན་པ་བསམ་པ་དེ་འདྲ་ཅིག་མ་ཁུར་ནས་དད་ལྡན་མང་ཚོགས་ཡིན་ན་ང་ཆོས་པ་ཡིན། ངས་རྒྱ་ཅོག་དྲང་མོ་བྱེད་དགོས་ཡོད། ང་གི་སྐུ་གསུང་ཐུགས་རྟེན་དྲང་མོ་བཞེངས་དགོས་ཡོད། ཨོ་ཡ། ང་གི་འདོན་པ་དྲང་མོ་འདོན་དགོས་ཡོད། ང་གི་སྲོག་གཅོད་དྲང་མོ་སྤོང་དགོས། སྲོག་བླུ་དྲང་མོ་བྱེད་དགོས་ཡོད། ད་ང་བྱང་ཆུབ་སེམས་དཔའ་མེད་ན་སུ་ཡིན། དེ་འདྲ་བསམ་བསྡད་ཟེར་མཁན་བྱང་ཆུབ་སེམས་དཔའ་རེད་ཐུབ་མ། དེའི་བསམ་པ་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་མགོན་པོ་འོད་དཔག་མེད་ཀྱི་གོ་འཕང་ཐོབ་པ་ས་དེའི་ཆེད་དུ་ངས་སྐུ་གསུང་ཐུགས་རྟེན་བཞེངས་རྒྱུ་དང་ཆོས་མཆོད་པ་བཤམས་རྒྱུ་དང་ཤི་དགེ་གསོན་རིགས་བརྗེ་རྒྱུ་འདོན་རྒྱུ་རང་གིས་སྒྲུབ་རྒྱུ་སྒོམ་རྒྱུ་དེ་འདྲ་བྱས་པ་ཡིན་བསམ་ལས་ཀྱི་བསམ་པ་དེ་མེད་ཕྱིན་ཆད་ལ་ཆོས་ཀྱི་ཅི་འདྲ་གི་རྒྱུ་ཟས་ལོངས་སྤྱོད་ཆེན་པོ་འདོན་རྒྱུ་སྒྲུབ་རྒྱུ་དཀའ་སྤྱད་སྙིང་རུས་བྱས་ཡོད་ན་དེ་རང་དོན་འགྱུར་འདུག་ལ་མ་གཏོགས་བྱང་ཆུབ་སེམས་དཔའི་ཉམས་ལེན་འགྱུར་ཐུབ་མ་རེད། དེ་ནི་བྱང་ཆུབ་སེམས་དཔའ་རེད་ཡང་ཐུབ་མ། བླ་མ་གྲྭ་པ་ལ་ཆ་མཚོན་པ་ཡིན་ན་ཡང་ང་བླ་མ་ཡིན། གྲྭ་པ་ཡིན། མཁན་པོ་ཡིན། སྤྲུལ་སྐུ་ཡིན། ཐོག་ཆེན་པོ་གོ་གནས་ཆེན་པོ་ཨོ་ཡ་དེ་འདྲ་ཅིག་ཡིན་བསམ་ནས་ཁུ་རུ་ང་རྒྱལ་ཡོད་བྱས། སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་སྙམ་ཁ་འདོན་འདོན་རྒྱུ་དཔེ་ཆ་འདོན་རྒྱུ་སྒོམ་རྒྱུ་དེ་ཚོ་ལ་བསམ་མནོ་དེ་འདྲ་ཅིག་སེམས་ཤུགས་དེ་འདྲ་ཅིག་མ་བྱས་ན་ཁྱོད་ཅི་མི་དགོས་ཅི་ཐོག་ཆེན་པོ་ཡིན། ཁྱོད་ལ་ཅི་མི་དགོས་ཅི་དེ་བརྩི་མི་ཡོད། ཅི་མི་དགོས་ཅི་དེ་ཕུལ་མི་མཆོད་མི་ཡོད། ཁྱོད་ཀྱི་ཁ་ལ་ཅི་འདྲ་ཉན་མི་ཡོད། ཁྱོད་ལ་འཁོར་སློབ་མ་ཅི་འདྲ་ཡོད་ན་ཁྱོད་བྱང་ཆུབ་སེམས་དཔའ་འགྱུར་ཐུབ་ཡོད་མ། བྱང་ཆུབ་སེམས་དཔའ་ཨེ་འགྱུར་མི་འགྱུར་དེ་མདོ་ཚུར་བསྡུ་རྒྱག་ན་ཉི་ཤུ་སློབ་དཔོན་ཡིན་ན་འདྲ་དད་ལྡན་མང་ཚོགས་ཡིན་ན་འདྲ་བསམ་བློ་གཏོང་སྟངས་གཅིག་གི་ཐུག་བསྡད་རེད། སོང་ཟེར་ན་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་ལ་ངས་ཆོས་སྒྲུབ་རྒྱུ་འདོན་རྒྱུ་སྒོམ་རྒྱུ་འདི་བྱེད་ཡིན་བསམ་ལ་དེའི་བསམ་མནོ་དེ་ཡོད་དགོས་རེད། དེའི་བསམ་མནོ་དེ་གཏོང་རྒྱུ་ལ་དཀའ་ལས་ཆེན་པོ་ཡོད་མ་རེད། སྒོར་མོ་མང་པོ་གཏོང་དགོས་མ་རེད། ཉོ་དགོས་མ་རེད། གཡར་དགོས་མ་རེད། ང་རང་གི་སེམས་ཀྱི་ཕར་ཅིག་ཤེས་ཚར་དུས་ནས་དེ་ནི་ང་རང་གི་སེམས་ཀྱི་ཕར་དྲན་དགོས་ཆོག་མི་ཆེ་རེད། དེ་རེད། དེ་ལ་འགྲོ་སོང་གཏོང་དགོས་མ་རེད། དེ་ལ་ཡར་ལྷག་དཀའ་ཚེགས་ཡོད་མ། ཁྱོད་ཀྱིས་དཔེར་ན་མཆོད་པ་ཅིག་བཤམས་ན་མཆོད་པ་བཤམས་པའི་སྔོན་དུ་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་ངས་མཆོད་པ་འདི་བཤམས་པ་ཡིན། མ་གྱུར་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དོན་དུ་ཡིན་བསམ་ནས་ཁྱོད་ཀྱི་སེམས་ནང་དེ་དྲན་ན་མཆོད་པ་བཤམས་རྒྱུ་ལ་ཁྱོད་དཀའ་ལས་ཆེ་ཟེར། སྡུག་བསྔལ་ཆེ་ཟེར། རྒྱུ་འགྲོ་ཆེ་ཟེར། ཅི་གང་ཡང་ཡོད་མ་རེད། ད་དུང་མི་དཀའ་ཟེར་དང་མི་འཚེར་ཟེར་ཞེས་དེ་དེ་འདྲ་ཡིན་འདུག་ཆོས་དགེ་བ་རྣམ་བྱང་ཅི་དང་ཅི་སྒྲུབ་ན་བྱང་ཆུབ་ཀྱི་སེམས་ཟེར་རྒྱུ་དེ་མགོ་ལ་ཞིག་ཐུབ་རྒྱུ་མཇུག་ལ་བསྔོ་བ་བྱེད་རྒྱུ་དེ་མ་བརྗེད་པ་གལ་ཆེན་པོ་རེད། དེ་དེ་བྱེད་མ་ཐུབ་ན་བདག་དོན་ལ་བདག་རང་ཉིད་གཅིག་པུ་གི་དོན་དུ་ཡིན་སོགས་བདག་དོན་ལ་ཞེན་ན་དེ་ནི་བྱང་ཆུབ་སེམས་དཔའི་གི་ཉམས་ལེན་དེ་འགྱུར་མི་ཐུབ་ཟེར། བྱང་ཆུབ་སེམས་དཔའི་ཉམས་ལེན་འགྱུར་མ་ཐུབ་ན་ཆོས་རྣམ་པར་དག་པ་ཅིག་འགྱུར་མི་ཐུབ་ཟེར་ལས་དེའི་དོན་དག་རེད། འདི་འདྲ་ཡིན་དུས་བདག་དོན་ལ་ཞེན་ན་བྱང་སེམས་མིན་ཞེས་པའི་གི་ཞེན་པ་བཞི་བྲལ་གྱི་ཚིག་དེ་བསྡུས་བསྡུས་བྱས་ནས་ཞུས་པ་ཡིན། གསན་གནང་རོགས་གྱིས།